ས་གསུམ་འགྲོ་བའི་གཉེན་ལ་སྐྱབས་གཅིག་པུ། ཐུབ་དབང་ཆོས་ཀྱི་རྒྱལ་པོའི་བསྟན་པ་ནི། བཤད་དང་སྒྲུབ་པའི་སྒོ་ནས་འཛུགས་མཛད་པ། བསྟན་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་འདི་རིང་གུ་རུ་དགོན་པའི་དགེ་བའི་བཤེས་གཉེན་ཨེ་ནི་མཁན་ཆེན་རིན་པོ་ཆེས་དབུ་མཛད་པའི་ཨེ་ནི་དགེ་བའི་བཤེས་གཉེན་རྣམ་པ། དགེ་རྒན་རྣམ་པ་ལྷན་རྒྱས་དང་ཨེ་ནི་ད་ག་ནང་བཞིན་གྱི་ཅིག་བལ་ཡུལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་དགོན་པའི་ཨེ་ནི་ཅིག་དབུ་འཛིན་རེད། དེ་དང་ཕྱོགས་མཚུངས་ནས་ཨེ་ནི་ད་ག་ལས་ཀྱི་སྣེ་མོ་བ་ལྷན་རྒྱས་ཐམས་ཅད་ལ་རེད། ཨེ་ནི་དེ་བཞིན་གྱི་ཅིག་ད་ང་ཚོ་འདི་རྒྱུན་དུ་བཞུགས་པའི་དེ་ནི་གྲྭ་བཙུན་ད་རྒན་གཞོན་ལྷན་རྒྱས་ཐམས་ཅད་ལ་ཡང་ཐོག་མར་ཨེ་ནི་ད་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨེ་ནི་ད་འདི་ཡིན་དུས་དེ་རིང་ང་གཅིག་གིས་ད་འདི་ནས་སློབ་སྤྱི་མཆོག་ནས་སྐད་ཆ་དེ་བཤད་དགོས་རེད་བཀའ་གནང་གི་རེད། འདི་འདྲ་ཡིན་དུས་ཕྲན་ཕྲན་བུ་རེ་ཞུ་ཡ་མ་གཏོགས་རྩ་བའི་ང་ལ་ཡང་ཞེ་དྲག་གི་གྲ་རྒྱས་པོ་ཕུན་སུམ་ཚོགས་པོ་བྱས་ནས་ཞུ་ཡག་གི་མི་འདུག་ང་རའི་དེ་བསམ་བློའི་ནང་ནས་གྲ་སྒྲིག་བྱེད་ཡག་ཟེར་མཁན་བྱུང་མ་སོང་། དེ་འདྲ་ཡིན་དུས་ད་རྩ་བའི་ནི་ང་རང་ཚོ་ད་དགོན་པ་གཅིག་གི་ངོས་ནས་ཞུས་པ་ཡིན་ན་ཨེ་ནི་སློབ་སྦྱོང་དང་གཅིག་གང་ས་ཅི་ཐད་ནས་ཡག་པོ་ཡོང་ཡག་ཟེར་མཁན་འདི་ཨེ་ནི་གལ་ཆེ་ཤོས་ཀྱི་རྩ་བ་གཅིག་ག་པར་ཐུག་ཡོད་རེད་ཟེར་ན། ཨེ་ནི་དངོས་གནས་ཀྱི་ཐམས་ཅད་ཀྱི་དགོན་པའི་སྒྲིག་དང་སྒྲིག་ལམ་དེ་ཚོ་ཚུལ་བཞིན་དུ་སྲུང་དགོས་ཡ་དེ་ད་སློབ་སྦྱོང་གི་དེ་རྨང་གཞི་ཟེར་ནས་མི་འདུག་ཨེ་ནི་ད་ག་ནང་བཞིན་གྱི་ཡར་རྒྱས་ཀྱི་རྨང་གཞི་ཟེར་ནས་མི་འདུག་གཙོ་བོ་ནི་སྒྲིག་ལམ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ནམ་རྒྱུན་བཤེས་སྤྲིང་ནས་གསུངས་པ་ནང་བཞིན་རེད། ཁྲིམས་ནི་རྒྱུན་དུ་མི་འགྱུར་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་ལས་ལྷག་པར་གསུངས། དེ་འདྲ་གསུངས་པ་ཡིན་དུས་ད་ང་རང་ཚོ་གཅིག་གི་ཁྲིམས་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་གཅིག་ད་ག་རེ་ཟེར་བ་རེད། དགེ་ཚུལ་སློང་གི་སྡོམ་པ་ལྟ་བུ་གཅིག་དེ་འདྲས་གཅིག་གཅིག་པོ་ལ་གོ་བ་མ་ཡིན་པ། དཔེར་ན་སློབ་གྲྭ་ཡིན་ན་སློབ་གྲྭ་ལ་སྒྲིག་ཁྲིམས་ཅིག་ཡོང་གི་ཡོད་རེད། དགོན་པ་ཡིན་ན་དགོན་པ་ལ་སྒྲིག་ཁྲིམས་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཚོགས་པ་ཁག་ལ་ཡིན་ནའི་ཚོགས་པ་ཁག་གི་སྒྲིག་ཅིག་ཡོད་རེད། དེ་ཡིན་དུས་ཐམས་ཅད་ཀྱིས་རང་འགུལ་གྱི་ཐོག་ནས་སྒྲིག་ཁྲིམས་ཡག་པོ་སྲུང་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་སྒྲིག་ཁྲིམས་ཡག་པོ་ཅིག་སྲུང་བ་ཡིན་ན་སྒྲིག་ཁྲིམས་དེའི་རྨང་གཞིའི་ཐོག་ནས་ཨེ་ནི་ཅིག་ད་སློབ་སྦྱོང་གནང་གི་ཡིན་ནའི་རེད། གང་ས་ཅི་ཐད་ནས་ཨེ་ནི་ཕྱག་ལས་ག་རེ་གནང་གི་ཡིན་ནའི་ལེགས་གྲུབ་ཡོང་ཡག་ལ་ཡང་གཙོ་བོ་སྒྲིག་ཁྲིམས་ཐུག་གི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་སྒྲིག་ཁྲིམས་ཟེར་མཁན་དེ་གཙོ་བོ་དེ་ང་རང་ཚོ་སྒྲིག་ཁྲིམས་ཟེར་མཁན་དེ་ལ་ཡང་ངོས་འཛིན་གསལ་པོ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཁ་ཤས་ཅིག་གིས་ད་སྒྲིག་ཁྲིམས་ཟེར་མཁན་དེ་བཤད་པའི་སྐབས་ལ་ཨེ་ནི་མིའི་རང་དབང་མེད་པ། མི་ལ་ཅིག་རང་དབང་ཆ་མེད་པ་དེ་འདྲས་ཅིག་བཟོ་ཡག་གི་ཆེད་དུ་ཨེ་ནི་སྒྲིག་ཁྲིམས་ཟེར་མཁན་དེ་བཟོས་པ་རེད་བསམ་པའི་ལྟ་བ་དེ་ནོར་རེ་རེད་བསམ་གྱི་འདུག་གང་དང་གང་ཡིན་ནའི་སྒྲིག་ཁྲིམས་ཟེར་མཁན་དེ་བཟོ་ཡག་གི་རྩ་བའི་རྨང་གཞི་དེ་ག་རེ་རེད་ཟེར་ན། ང་ཚོ་ལས་འགན་ཅིག་སྒྲུབ་དགོས་ཀྱི་ཡོད་ན་དེ་ལ་ཡང་ཨེ་ནི་ལས་འགན་དེ་ལེགས་འགྲུབ་བྱེད་ཡག་གི་ཆ་རྐྱེན་ཅིག་དགོས་ཀྱི་ཡོད་རེད། ཆ་རྐྱེན་དེ་མེད་པ་ཡིན་ན་ཨེ་ནི་དེ་ཡོང་ཐུབ་ཡག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་གཙོ་བོ་སྒྲིག་ཁྲིམས་འདི་གལ་ཆེན་པོ་ཅིག་མེད་འགྲོ་བསམ། དེ་འདྲའི་གི་ང་རའི་ངོས་འཛིན་ཅིག་འདུག་གཉིས་ནས་ནི་ག་རེ་རེད་ཟེར་ན། ད་ཐམས་ཅད་ང་རང་ཚོ་ཆོས་ལུགས་ཀྱི་སྐད་ཆའི་ཐོག་ནས་བཤད་པ་ཡིན་ན་ཨེ་ནི་དམ་ཚིག་འོ་ཆུ་གཅིག་འདྲེས་ཟེར་ཅིག་བཤད་ཀྱི་ཡོད་རེད། ད་དེ་རིང་ཁ་སང་སྤྱི་ཚོགས་ཀྱི་སྐད་ཆའི་ཐོག་ནས་བཤད་པ་ཡིན་ན་ཐམས་ཅད་མ་གྲོས་བསམ་པ་གཅིག་མཐུན་དང་ཨེ་ནི་ཐམས་ཅད་ཀྱི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་ཐོག་ནས་ཡང་ཐམས་ཅད་ཀྱིས་ད་མཐུན་ལམ་ཡག་པོ་གནང་ཡ། མཐུན་སྒྲིལ་ཡག་པོ་གནང་ཡ། དེ་འདྲས་ཅིག་རེད། ད་མཐུན་སྒྲིལ་ཟེར་མཁན་འདི་ཡོང་ཡག་གི་རྩ་བ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ང་རང་ཚོ་ཐམས་ཅད་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཅིག་ཡིན་པ་ཡིན་དུས་མི་དང་མིའི་བར་གྱི་ད་དངོས་གནས་འདུ་ཤེས་ཟེར་ནའི་མི་འདུག་རྩ་བ་ཟེར་ནའི་མི་འདུག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རེད་མ་གཏོགས་ཅིག་གི་ད་ཅིག་གཟུགས་པོ་མིའི་རྣམ་པ་རེ་བ་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་བསམ་བློའི་འཁྱེར་ཕྱོགས་དེ་ཚོ་ད་ཅིག་གཞན་དག་གི་ཨ་ནི་ཅིག་བསམ་བློ་འཁྱེར་སྟངས་བྱས་པ་ཡིན་ན་ཐབས་སྐྱོ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ཐམས་ཅད་ད་དངོས་གནས་ཨ་ནི་མིའི་སྤྱིར་བཏང་གི་ཐམས་ཅད་ལ་རང་བཞིན་གྱིས་ལྷན་སྐྱེས་ཀྱི་ཡོད་བསྡད་པའི་བྱམས་བརྩེ་དེ་གོང་འཕེལ་བཏང་ཡག་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དེའི་ངང་ནས་ལྷག་པར་དུ་ང་རང་ཚོ་ངོས་ནས་ཞུས་པ་ཡིན་ན་ད་ཐམས་ཅད་ཕྱག་དཔེ་གཟིགས་མཁན་རེད། ཨ་ནི་ཉམས་ལེན་གནང་མཁན་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དངོས་གནས་བྱམས་ཤིང་བརྩེ་བའི་བྱམས་པའི་བསམ་པ་དེ་དཔེ་མི་སྲིད་པའི་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཅིག་བྱམས་བརྩེ་ཅིག་ཡོད་པ་ཡིན་ན་སློབ་ཕྲུག་ཕན་ཚུན་བར་དུ་ཡིན་ནའི་མཐུན་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་སློབ་ཕྲུག་གི་ཡིན་ནའི་དགེ་རྒན་ལ་ཡང་གུས་ཞབས་དང་བརྩི་སྲུང་། དགའ་ཞེན་ཡོད་པ། ད་ཅིག་དགེ་རྒན་ལ་དགའ་ཞེན་ཟེར་མཁན་དེ་དགེ་རྒན་དེ་ཅིག་ཞེད་སྣང་བྱེད་སའི་ཡུལ་རེད་པ་ཅིག་ལ་མ་ཡིན་པ། ད་དགེ་རྒན་དེ་དངོས་གནས་ད་ང་རང་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགོན་པ་འདི་འདྲ་ཅིག་ནང་སླེབས་ཚར་བ་རེད། ད་སླེབས་ཚར་བ་ཡིན་དུས་ད་པ་ཕའི་ཚབ་ཟེར་ནའི་དགེ་རྒན་དེ་ཡིན། ཨ་ནི་ཨ་མའི་ཚབ་ཟེར་ནའི་དགེ་རྒན་དེ་ཡིན། དེ་ཡིན་དུས་ཙང་ནས་ད་ང་རའི་ཕ་མ་ལས་ལྷག་པ་ཅིག་ཡིན་བསམ་པ་ཅིག་གིས་དགེ་རྒན་ལ་ཡིན་ནའི་དེ་འདྲས་ཀྱི་ཨ་ནི་གུས་ཞབས་དང་བརྩེ་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་དགེ་རྒན་རྣམ་པ་ཚོའི་ངོས་ནས་ཞུས་པ་ཡིན་ནའི་དེ་དང་དེ་འདྲ་བའི་ད་ཐམས་ཅད་ད་དགེ་རྒན་ཟེར་དུས་གང་ལ་གང་འཚམ་གྱི་ད་བསླབ་པ་སློབ་གཉེར་གནང་ཚར་བ་རེད། ཨ་ནི་རྒྱུན་དུ་བློ་སྦྱོང་གནང་གི་ཡོད་རེད། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་དངོས་གནས་ད་ལྟའི་རང་གི་སྐྱོང་འོས་སུ་གྱུར་པའི་ཨ་ནི་ཅིག་གྲྭ་ཆུང་འདི་གས་དེ་ཡིན་ནའི་རང་གི་ངོས་ནས་ཚེ་རབས་དུ་མའི་དྲིན་ཅན་གྱི་ཕ་མ་ལྟ་བུ་ཞིག་རེད་དགོངས་པའི་དེ་འདྲས་ཀྱི་བརྩེ་བ་ཆེན་པོ་གཅིག་གི་སྒང་ནས་བསྐྱངས་པ་ཡིན་ན། དེ་དངོས་གནས་ཀྱི་ང་རང་ཚོ་སུ་དང་སུ་ཡིན་ནའི་ཕན་ཚུན་གཅིག་གིས་གཅིག་གི་མཐོང་ཡོང་པའི་སྐབས་ལ་ཡིན་ནའི་སེམས་ནང་ལ་ཡ་ཅིག་དམིགས་བསལ་གྱི་དགའ་ཚོར་སྐྱེ་ཡ་ཅིག་དང་སེམས་ནང་ལ་དེ་ཞི་བདེ་ཡོང་ཡ་ཅིག་ཡོང་གི་ཡོད་རེད། དེ་མིན་པ་ཅིག་གིས་ཅིག་སྤུ་གུ་དེ་ཚོ་ཡིན་ནའི་དགེ་རྒན་ཟེར་མཁན་དེ་མཐོང་ཡོང་དུས་ཙང་ནས་ཨེ་ནི་ཅིག་བྱ་དང་རི་དྭགས་དེ་འདྲའི་གི་ཅིག་གཅན་གཟན་ཞིག་དང་མཐོང་པའི་བཟོ་རེད། འཇིགས་སྣང་སྐྱེ་སའི་ཡུལ་ཞིག་ཆགས་ཡོང་ན་འགྲིག་གི་ཡོད་མ་རེད་པ། ད་ག་ནང་བཞིན་སྤུ་གུ་ཡིན་ནའི་ཅིག་དགེ་རྒན་ཟེར་མཁན་དེ་ལ་ཡང་དངོས་གནས་ཀྱི་རང་གི་ཕ་མ་ནང་བཞིན་རེད་བསམ་པའི་གུས་ཞབས་དང་བརྩེ་བ་དེ་འདྲས་ཅིག་ཡོད་པ་ཡིན་ན། ད་དགེ་རྒན་དང་སློབ་ཕྲུག་གཉིས་ཀྱི་བར་དུ་གི་འབྲེལ་བ་དེ་ཧ་ཅང་གི་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་འབྲེལ་བ་ཡག་པོ་ཅིག་ཆགས་པའི་རྨང་གཞིའི་ཐོག་ནས་ཨེ་ནི་ཅིག་སློབ་སྦྱོང་ག་རེ་གནང་གི་ཡིན་ནའི་ཨེ་ནི་སློབ་སྦྱོང་དེ་སེམས་ནང་ལ་སྐྱིད་པོ་ཅིག་ཡོད་རེད་བ། དེ་ཁ་སང་ནས་མ་གཞི་ད་རེས་མཁན་ཆེན་རིན་པོ་ཆེ་གིས་བཀའ་སློབ་གནང་ཡུན་རྒྱུན་དུ་གནང་བ་ལྟ་བུ་རེད། ཙོང་ཁ་དགེ་ལ་སྤྲོ་བའོ་ཟེར། ང་རང་ཚོ་དཔེ་ཆ་ཅིག་གཟིགས་པ་ཡིན་ནའི་དེ་ལ་ཡང་དགའ་ཞིང་སྤྲོ་བཞིན་དུ་དངོས་གནས་ཀྱི་ཅིག་འདི་དངོས་གནས་ངས་བྱེད་འོས་པ་ཅིག་རེད། འདི་དངོས་འབྲེལ་གྱི་སྐྱིད་པོ་ཡིན། དེ་རིང་ང་ལ་འདི་ལྟ་བུའི་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་བ་དེ་ང་དགའ་པོ་ཡིན་བསམ་པའི་དེ་འདྲས་ཀྱི་རྣམ་པ་ཅིག་གི་ཐོག་ནས་ཨེ་ནི་སློབ་སྦྱོང་གནང་ཡིན་ན་སློབ་སྦྱོང་ལ་དཀའ་ངལ་ཡང་མེད་པ། ཨེ་ནི་སློབ་སྦྱོང་བྱས་པ་དེ་ཡང་དེ་ནི་སེམས་ལ་ངེས་པ། ཨེ་ནི་ཅིག་མ་འོངས་པ་ལ་སློབ་སྦྱོང་བྱས་པའི་འབྲས་བུ་དེ་མི་གཞན་ལ་ཅིག་ཕན་ཐོགས་ཡག་ཡིན་ཕན་ཐོགས་ཡོད་དེ་ངས་ད་དེ་འདྲས་ཅིག་གི་རྩ་བ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་ན་མདོར་ན་ཧྲིག་ཞུས་པ་ཡིན་ན་ད་ཅིག་དེ་རིང་གི་ད་གྲུབ་འབྲས་འདི་འདྲས་ཅིག་སོན་པ་རེད། དེ་འདྲས་ཡིན་དུས་ད་གྲུབ་འབྲས་ཡག་པོ་ཐོབ་པ་དེ་གས་དེ་ལས་ཨེ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་དེ་ནི་འཚམས་འདྲི་ཞུ་ཡག་ཅིག་དང་ཐུགས་རྗེ་ཆེ་ཞུ་ཡག་ཡིན། འདི་འདྲ་ཡིན་དུས་ད་ང་རང་ཚོ་སྤྱི་བཏང་གི་སྤུ་གུ་རྣམ་པ་ཚོ་ལ་གྲུབ་འབྲས་ཐོབ་པ་དེ་ཨ་ནི་བྱ་དགའ་ཅིག་གནང་གི་རེད། དེ་འདྲའི་རེད་དེ། ཡིན་ན་ཡང་གཙོ་བོ་ཁོང་རྣམ་པ་ལ་ཡང་དེ་འདྲའི་གི་གྲུབ་འབྲས་ཐོབ་ཡག་དེ་ཨ་ནི་དགེ་རྒན་རྣམ་པ་ཚོས་དངོས་གནས་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དཀའ་བ་མང་པོ་ཅིག་སྤྱད་ཡོད་རེད། རེད་བ། ཐ་ན་རྡོག་རྡོག་བཤད་པ་ཡིན་ན་ང་རང་ཚོ་འདིར་བཞུགས་པའི་ཅིག་སྒོ་ལ་བཞུགས་པའི་དེ་ནི་པཱ་ལི་ཡི་ད་རེད་བ། སྒོ་དྲུང་མཁན་ཡན་ཆད་དེ་དང་ཨ་ནི་ཐ་ན་ཞིག་པའི་ཐབ་ཚང་ནང་གི་ཅིག་ཞལ་ལག་བཟོ་མཁན་ཡན་ཆད། ཨ་ནི་ཁོར་ཡུག་གི་འཕྲོད་བསྟེན་གཙང་སྦྲ་བྱེད་མཁན་གྱི་ཡོད། ཞབས་ཕྱི་ཞུ་མཁན་དེ་གའི་ཡན་ཆད་དེ་གའི་ཐམས་ཅད་ཀྱིས་འབད་བརྩོན་བྱས་པ། ཐམས་ཅད་ཀྱིས་འབད་བརྩོན་བྱས་པའི་གྲུབ་འབྲས་དེ་ནི་བྱུང་བ་རེད། ཨ་ནི་ཅིག་དེ་བཞིན་གྱི་ཅིག་སྒང་ལ་ཡང་དབུ་ཁྲིད་གནང་མཁན་རྣམ་པ་ཚོ་ཡིན་ནའི་དངོས་གནས་སྐུ་ལས་ཁག་པོ་ཡོད་རེད། ག་རེ་ཡིན་ནའི་ཟེར་ན། ས་སྐྱ་ལེགས་བཤད་ནང་ལ་གསུངས་ཡོད་རེད་བ། རང་ཉིད་དཔོན་དུ་བསྐོས་གྱུར་ན། དེ་ཡི་བྱ་བ་སྤྱོད་པར་དཀའ། བྱས་ཙང་ཅིག་དངོས་གནས་མིས་བལྟས་ན་དབུ་འཛིན་རེད་ཟེར་གི་རེད། འགོ་ཁྲིད་རེད་ཟེར་གི་རེད། ཅིག་ཟེར་དུས་ཡིན་མདོག་ཁ་པོ་རེ་ཞིག་མཐོང་གི་ཡོད་རེད་དེ། ཁོ་རང་ཁོ་རང་ལས་བྱེད་ཁག་པོ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཕན་ཚུན་སུ་དང་སུ་ཡིན་ནའི་གཅིག་དང་གཅིག་ལ་ཡང་དཀའ་ངལ་ཡོད་པ་དེ་མཁྱེན་པ་བྱས་བསམ་ཤེས་ཐུབ་པ་བྱེད་ཀྱི་ཡིན་ན། ཨ་ནི་མིས་མི་ལ་ཕར་ཚུར་བསམ་ཤེས་ཅིག་བྱེད་ཀྱི་ཡིན་ན། ཨ་ནི་ཡང་མི་ཟེར་མཁན་དེ་ཁོ་ད་ག་རེ་ཟེར་བ་རེད། ཡར་ཐོན་གྱི་སྤྱི་ཚོགས། ཨ་ནི་ད་ག་ནང་བཞིན་གྱི་མངོན་འདོད་ཀྱི་ད་འགྲོ་བ་མིའི་རིགས་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་དམིགས་བསལ་མི་འདྲ་ཅིག་ཡོད་རེད་བ། ཨ་ནི་དེའི་ནང་ནས་ཀྱང་ད་ནི་ང་རང་ཚོ་རབ་ཏུ་བྱུང་བ་ཟེར་མཁན་དེ་ནི་ད་དངོས་གནས་ཀྱི་ཅིག་ད་སངས་རྒྱས་ཀྱི་བསྟན་པའི་གཞི་འཛིན་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཡིན་ནའི་ཐམས་ཅད་ཀྱིས་ཧུར་ཐག་འབད་ཐག་གནང་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཧུར་ཐག་འབད་ཐག་གནང་གི་ཡིན་ན། རང་ཉིད་ཀྱང་ཚེ་འདི་ལ་ཡང་སྐྱིད་པ། ཨ་ནི་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཡང་དངོས་གནས་ཅིག་ཡག་པོ་ཡོང་ཡ་དེ་འདྲ་ཅིག་ཡོང་གི་རེད་བསམ་པའི་དེ་འདྲ་འདུག་ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་ངས་དམིགས་བསལ་གྱི་ཙ་རེ་ཙོ་རེ་མང་པོ་ཞུ་ཡ་གང་ཡང་མེད། ཨ་ནི་ད་དེ་རིང་རྣམ་པ་ཚོ་གྲུབ་འབྲས་ལེགས་སོན་བྱུང་བ་འདི་གས་དེ་ལ་ཡང་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ད་རིང་ཅིག་གྲུབ་འབྲས་ཧ་ལས་པའི་ཡག་པོ་ཐོབ་མེད་པ་ཅིག་ད་མ་བལྟས་ཚེ་ཨང་གྲངས་དམའ་པོ་སླེབས་བསྡད་པ་རེད་བ། དེ་འདྲ་ཡིན་པ་ཡིན་ནའི་དེ་ཚོ་སེམས་ཤུགས་མ་ཆག་པ་བྱས་ནས་ད་ད་རེས་ཡང་ཅིག་ཕམ་པ་རྒྱལ་ཁའི་རྩ་བ་ཡིན་བྱས་པ་རེད་བ། ད་རེས་ཅིག་ཕམ་ཁ་ཅིག་བྱུང་བ་རེད་དེ། ཡིན་ན་ཡང་དེ་ཨ་ནི་སེམས་ལ་ངེས་པ་བྱས་ནས་མ་འོངས་པ་ན་ངས་ད་ངེས་པར་དུ་དེ་ལས་ལྷག་ག་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས་སེམས་ཤུགས་སྐྱེ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ཨ་ནི་དེ་ཡིན་དུས་ད་རྩ་བའི་ནས་སློབ་སྦྱོང་ཟེར་མཁན་དེ་བྱེད་དུས་ཏོག་ཙམ་དཀའ་ལས་ རྒྱག་དགོས་ཀྱི་རེད་བསམ་གྱི་འདུག་དཀའ་ལས་ཏོག་ཙམ་མ་བརྒྱབ་པ་ད་ག་ཅིག་སྣང་བ་སྐྱིད་པོ་རེ་ཅིག་ཤ་སྟག་བྱས་ནས་བསྡད་པས་སློབ་སྦྱོང་ལ་གྲུབ་འབྲས་ཐོབ་ཟེར་ཡ་དེ་ཁག་པོ་ཅིག་རེད། ཨ་ནི་ཅིག་ད་ལྟ་དེ་གསུངས་ཡོད་རེད་བ། མཁས་པ་སློབ་པའི་དུས་ན་འདུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་འགྱུར། བྱས་ཙང་ང་ཚོ་གནས་སྐབས་ཀྱི་ཅིག་རྩེད་མོ་རྩེ་ཡག་དང་མགོ་འཁོར་ཡག་དང་དེ་འདྲས་ཀྱི་བདེ་བ་ཆུང་ངུ་ཅིག་ལ་ཆགས་ཅིག་བསྡད་པ་ཡིན་ན། ཨ་ནི་ད་དངོས་གནས་དེ་ལས་ལྷག་གི་བདེ་བ། ཨ་ནི་མ་འོངས་པ་ན་ཅིག་རང་བཤད་སྒྲུབ་ལས་གསུམ་གྱི་བྱ་བའི་ཐོག་ལ་ཡང་ཅིག་ཡར་རྒྱས་གཏོང་ཡག་ཐོག་ལ་ཡིན་ནའི་འདྲ་དོ། ཨ་ནི་ང་རང་ཚོ་སྐྱེ་བ་གཏན་གྱི་ཚེ་རབས་ཀྱི་ཐོག་གི་འདུན་མ་སྒྲུབ་ཡག་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་ཅིག་འགག་འགྲོ་གི་རེད་བ། དེ་འདྲ་ཡིན་དུས་སྤྱིར་བཏང་གི་ད་ཆོས་ཕྱིར་དཀའ་སྤྱད་ཀྱི་བཟོད་པ་ཟེར་མཁན་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་རྣམ་པ་ཚོ་ཅིག་ཞོགས་ཀས་སྔ་པོ་ནས་ཡར་ལངས། ཨ་ནི་ཅིག་བློ་ལ་ཟིན་དཀའ་ལས་རྒྱབ་ཅིག་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་དེ་གས་ཐམས་ཅད་ཀྱང་རང་གི་ཨ་ནི་ཅིག་དགེ་བ་སྒྲུབ་པའི་བསགས་སྦྱང་ཅིག་ཡིན་བསམ་པ་རེ་བ་བྱས་ནས། ད་ཅིག་སྒོ་ནས་བྱས་པ་ཡིན་ན་ཨ་ནི་དེ་དཔེ་མི་སྲིད་པའི་ཡག་པོ་ཡོང་གི་རེད་བསམ་གྱི་འདུག་སེམས་པ་ལ་སྐྱིད་པོ་ཡོད་པ་འོ་དེ་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ད་གཙོ་ཆེ་ཤོས་དེ་ནི་དེ་རིང་ཕེབས་པའི་ཨ་ནི་གཙོ་བོ་མཁན་ཆེན་རིན་པོ་ཆེ་གིས་ད་ད་རིང་ང་ཚོ་ལ་ཡང་ཨ་ནི་འདི་ལྟ་བུའི་བཀའ་ཆོས་ཟབ་ཅིང་རྒྱ་ཆེ་བ་དེ་འདྲ་གནང་བ་རེད། དཔེ་མི་སྲིད་པའི་རང་ཉིད་ངོས་ནས་ཞུས་པ་ཡིན་ནའི་ཧ་ཅང་གི་སྐལ་བ་བཟང་པོ་དང་དགའ་ཚོར་ཆེན་པོ་འདུག་ཨ་ནི་དེ་ཡིན་དུས་དེ་དང་ཕྱོགས་མཚུངས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་ཐམས་ཅད་ཀྱིས་ད་སྐུ་ལས་མང་པོ་ཞིག་སྐྱོན་གྱི་ཡོད་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་སློབ་ཕྲུག་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ངས་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་གནང་།